བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ། ཨ་ནི་ངེད་ཀྱི་ད་ང་ལ་དགའ་རོགས་གནང་མཁན་དང་། ཨ་ནི་སྤྱིར་བཏང་གི་ང་ལ་དགའ་པོ་བྱེད་མཁན། ཨ་ནི་ང་ལ་ཡ་སྤྱིར་བཏང་གི་ངའི་འདི་ཐད་གཏོང་བཏང་མཁན་ཚོ། ཨ་ནི་མ་ཚད་ད་ལྟ་བར་དུ་ཚང་མ་གིས་རོགས་པ་བྱས་ནས་དཔེ་མི་སྲིད་ཐུགས་རྗེ་བཀའ་དྲིན་ཡིན་ཞུ་ཡ་ཡིན། ཚང་མ་ལོ་ལ་ཡ་དངོས་གནས་ཕེ་མི་ལི་དང་། ཨ་ནི་མ་ཚད་ཨ་ནི་ཨང་ཀལ་ཨན་ཊི། ཨ་ནི་ཕོ་གསར་མོ་གསར། ཨ་ནི་ཚང་མས་འདི་འདྲ་གི་ངའི་འདི་ལ་ལྟད་མོ་དང་ཆོབ་ཚ་བོ་འདུག་ལ། འདི་འདྲ་བྱས་ནས་དགའ་པོ་བྱེད་པ་དེ་དཔེ་མ་སྲིད་ངས་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ། ཨ་ནི་འདི་ག་ནང་བཞིན་གྱི་ཨ་ནི་ད་ལྟ་ངས་ཞུ་ཡ་ཅིག་ལ་གང་ཡིན་ཟེར་ན། ད་ང་ད་སྤྱིར་བཏང་ནི་ཆོབ་ཚ་བོ་ཡོད་ཡོད་པ་རེད་བ་བསམ་བློ་བཏང་འདུག་ན། མི་གདོང་པ་ཁོ་རང་ཆོབ་ཚ་བོ་རེད་བ་བསམ་བློ་བཏང་ན་མ་རེད་པས། འདི་ཡིན་དུས་རྣམ་པ་ཚོར་ཞུ་ཡ་གང་ད་ཨང་ཀལ་ཨན་ཊི་བྱས་ཡ་སྙིང་རྗེ་དེ་ཁྱེད་རང་ཚོ་དཔེ་མ་སྲིད་ང་ལ་རྒྱབ་སྐྱོར་བྱེད་སྟངས་ནི་ག་འདྲ་གནས་ཚུལ་རེ་བྱུང་བའི་ལམ་སང་ཁྱེད་རང་ཚོ་གི་ཕྱག་དངུལ་ཏོག་ཙམ་རོགས་པ་གནང་དུས་དཔེ་མི་སྲིད་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ཨ་ནི་འདི་འདྲ་ང་རང་དམག་མི་གཅིག་པ་དང་འདི་འདྲ་ཡོད་རེད། ཁོ་རང་ཚོ་གི་ཏོག་ཙམ་རོགས་པ་དེ་འདྲ་གནང་ཡོད་རེད། ཁ་སང་ཁ་ཉིན་དང་མང་པོ་ཞིག་བྱས་ཚར་རེད་བ། ཡང་ཁོ་རང་ཏོག་ཙམ་ཆུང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 ་རོགས་པ་གནང་དགོས་རེད་བ། དཔེ་མི་སྲིད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ལྟ་ངས་སྤྱིར་བཏང་ག་རེ་ཟེར་ངས་དེ་ད་ལྟ་སྦག་སྦག་ཅིག་ཡོད་རེད་བ། སྤྱིར་བཏང་བསམ་བློ་བཏང་པ་ན་ཨོ་ཡ་སྦག་སྦག་འདུག་ཨ། ད་སྦག་སྦག་དེ་གི་འཁོར་ལོ་དེ་ཏོག་ཙམ་ད་རྫོགས་ཡག་འདྲ་བྱས་ཤག་རེད་བ། བསམ་བློ་བཏང་ན་འཁོར་ལོ་ཏོག་ཙམ་རྫོགས་བྱས་དུས་ཙམ་པ་ནི་ངའི་བསམ་ཚུལ་ག་རེ་དྲན་སོང་ད་ངས་འཁོར་ལོ་དེ་བྱས། ཨ་ནི་ངས་ག་དེ་མདུན་གྱི་ཤོག་སྒོར་བཅོས་ར་དེ་སྔོན་མ་དུ་ལོ་གཉིས་སྔོན་ལ་ཅིག་གནས་ཚུལ་ཐོག་ཅིག་བརྡབས་པ་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ད་ཏོག་ཙམ་ཅིག་ངས་ད་ལྟ་འདི་རང་འཇགས་གསར་པ་ཉོས་མེད་ར། རྙིང་པ་རང་འཇགས་གར་བྱས་རེད་བ། འོ་འདི་འདྲ་བྱེད་དུས་ཙམ་པ་ལ་ད་དེ་ཡང་ད་ཅིག་ང་རང་ཅིག་ཉོ་དགོས་བསམ་ན་ཡང་ཏོག་ཙམ་དངུལ་ཏོག་ཙམ་མ་འདང་གི་འདྲ་བོ་བྱེད་ཀྱི་འདུག་བ། ཨ་ནི་ངས་རྣམ་པ་ཚོ་ལ་ད་ལྟ་ཞུ་ཡས་ཅིག་བསམ་བློ་ཞིག་བཏང་ཡིན། ད་འདིའི་ཐོག་ལ་ཡིན་རེད་བ་ཡང་། ཨ་ནི་གང་ལྟར་ག་རེ་ཡིན་ན་ད་ལྟ་ངས་འདི་སྦག་སྦག་དེ་650་སི་སི་རེད་བ། ཡང་ངས་བསམ་བློ་བཏང་པ་རེད། ད་དེ་ལོ་ལྔ་ལྷག་ཙམ་འགྲོ་གི་རེད། རྡ་རམ་ས་ལ་རེད། ཡིན་རྒྱུ་ཧི་མ་ཅལ་པར་དེ་ཤི་རེད་བ། ང་ཡ་གི་ཡོད་དུས་ནས་དཔེ་མ་སྲིད་སྦག་སྦག་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། ང་ལ་ད་ལྟ་ཡང་ཅ་ལག་ཡག་པོ་ཅིག་ཉར་བསྡད་ཡོད་རེད་བ། ཨ་དེ་རེད་ཞེས་ད་དེ་གི་ཁོ་རང་གི་སྣུམ་དང་དེ་འདྲ་གི་ཟ་སོང་ཏོག་ཙམ་ཆེན་པོ་ཡོད་དུས་ཏོག་ཙམ་གབ་མ་ཐུབ་མཁན་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་འདི་བ་ལས་དེ་ཡང་ད་འདི་གཅིག་ཡིན་ང་བསྡད་ས་བྱོས་རེད་བ། འདི་ཡང་ཧའི་ཝེ་རོཌ་རེད། དེ་ཡང་ད་ཁོང་ཚོ་གི་དེ་ཀོ་ཀོ་ནཊ་ལྕགས་ཅིག་བྱེད་ཀྱི་འདུག་བ། གཞས་ར་བཏང་བྱེད་པ་ད་འདི་ཁྲིད་འདུག་བ་རེད། ངས་ད་སྐད་ཆ་རེ་བཤད་བསྡད་ཡོད་ར་རྣམ་པ་ཚོ་རེད། འོ་འདི་ནང་ལ་བཤད་སོང་། ད་རེས་ཕྱི་ལོགས་ལ་འདི་ཚེ་བསིལ་པོ་ར་ཞིག་འདུག་བ། གནམ་གཤིས་དེ་སྦེལ་ཀོབ་གཞིས་ཆགས་འདི་རེད། ཀར་ནཱ་ཊ་ཀ་སྦེལ་ཀོབ་མེ་སོར་གཞིས་ཆགས། ང་ཚོའི་ད་འདི་རེད་བ། གཞིས་གྲོང་རྙིང་པ་གི་དང་པོ། ཨ་ནི་ཀུན་བདེ་ལེགས་སྐུ་ཞབས་བསྟན་ལགས་བུ་རྡོབ་རྡོབ་དཀར་པོ་ཟེར་ང་ར་ད། འདི་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། ད་ག་ད་ག་རེ་ཡིན་ནའི་རེད་བ་ཡ། མང་པོ་ཞུས་མི་དགོས་ཐོན་ནས་རེད་བ་ཡ། ད་གང་ཡིན་ཟེར་ན་ངས་ད་ལྟ་ངའི་སྦག་སྦག་དེ་ཐོག་ལ་གནས་ཚུལ་ཞུས་པ་ཡིན་ར། འདི་ཡིན་དུས་རྣམ་པ་ཚོ་ཏོག་ཙམ་ང་ལ་ཡ་ནི་རོགས་པ་ཆ་རོགས་ཤིག་གནང་བ་ཡིན་ན། ངའི་སྦག་སྦག་དེ་ཏོག་ཙམ་ཡག་པོ་བྱེད་ཐུབ་པ་ཡིན་ན་ནི་ངས་ང་རང་གི་ཐད་གཏོང་བཟོ་ཡ་དེ་ལྟད་མོ་བཟོ་ཡ་དེ་འདི་ས་ཆ་ག་ས་ག་ཅིག་འགྲོ་དགོས་འདུག་བ། འགྲོ་དུས་ཙམ་པ་ལ་འགྲོ་སོང་ཡང་ཏོག་ཙམ་འགྲོ་ཡ་ཡིན་པ་རེད་བ་ཡ། བསམ་བློ་བཏང་བ་ཡིན་ན། ད་འཁོར་ལོ་ད་ལྟ་ང་63སླེབས་ཡོད་པ། ད་དུས་ལྟ་དུས་ཙམ་པ་ལ་དཀོན་མཆོག་འཁོར་ལོ་45འདྲ་བོ་དང་བསམ་བློ་བཏང་བ་ཡིན་ན་མ་རེད་པས། ཨ་རོ་དང་དཀར་པོ་ཞིག་ཁོ་ནག་པོ་བཟོ་ཡ་ཡོད་རེད་བ། ད་དེ་ངས་རྣམ་པ་ཚོ་ཆོབ་ད་དེ་ཡིན་ད། ད་ཅི་གོང་དུ་ཞུ་ཡས་དེ་ཡང་དངོས་གནས་རེད། ད་བསམ་བློ་མ་བཏང་བ་དེ་ཡང་ད་ལྟ་དེ་ཁོ་ཆོབ་བཙལ་གི་ཚོ་ཐེངས་མ་ད་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་སྔོན་ལ་རོགས་པ་དེ་འདྲ་ཞིག་བཏང་བ་རེད། དཔེ་ཐུགས་རྗེ་ཆེ་གནང་ཞུ་ཡ་རེད་བ། འཕྲིན་ལས་ཁོ་རང་ཚོ་གིས་གནང་བ་རེད། ད་ལྟ་འདི་ནས་ཞིག་གིས་གནང་མཁན་ཁ་ཤས་ང་རང་ཚོ་མང་གཅིག་པ་དེ་འདྲ་ཡོད། ཁ་སང་ཕོ་གསར་གྱི་ཐོབ་རྒྱག་སྐོར་ཅིག་ཁོ་རང་ངས་ངོ་ཤེས་ཀྱི་མེད་ར། ཁོ་རང་ངེད་ཀྱི་གཞས་དང་དེ་འདྲ་ཐོག་ལ་དཔེ་དགའ་བོ་དང་འཁྲབ་སྟོན་དེ་སྒོར་གཞས་འཁྲབ་སྟོན་དེ་ལ་དཔེ་དགའ་བོ་བྱེད་ཀྱི་འདུག་ངས་མི་མང་ལ་ཆོབ་བསྟན་དགོས་ར། ཁོ་མ་ཁོ་ར་དགའ་འགྲོ་ར། འདི་འདྲའི་ཡུ་ཊུབ་ནང་ལྟ་མཁན་མང་པོ་ཅིག་ཕེ་སི་བུག་དང་དེ་འདྲའི་ལྟ་མཁན་མང་པོ་ཞིག་ཡོད་དུས་ཙམ་པ་ལ་ང་ལ་དགའ་བོ་བྱེད་མཁན་མང་པོ་འདུག་ར་བ། ཡོང་ནས་དེ་ཡིན་དུས་ངས་ཚང་མ་ལོ་ལ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་རེད་བ། དཀོན་མཆོག་དེ་འདྲའི་ཁྱེད་རང་ཚོ་གི་ད་ལྟ་ང་ཚོ་གི་སྤུན་ཀྱག་ཅིག་གི་དེ་འདྲའི་ཞེ་དྲག་བྱེད་མ་མྱོང་། ད་ཁྱེད་རང་ཚོ་རྣམ་པ་ཚོ་གི་ད་རྣམ་པ་ཚོ་འདི་འདྲའི་རོགས་པ་བྱས་པ་དེ་ང་ལ་ཡང་དཔེ་ཐུགས་རྗེ་ཆེ་གནང་ཞུ་ཡས་ཡོང་ནས་བཀའ་དྲིན་ཆེ་ཞུ་ཡས། ད་རུང་ཡིན་ནས་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཁྱེད་རང་ཚོ་གི་བསམ་ཤེས་དེ་དེ་འདྲ་ཞིག་ཡོད་པས་ན་ཨ་ནི་ད་དུང་རོགས་པ་གང་མང་མང་ཞིག་གནང་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་རྗེས་ལ་ང་རང་སྤྱིར་བཏང་ཡག་པོ་ཆགས་པ་ན་ངས་ཕེ་100ཐམ་པ་ངས་ཚུར་གནང་བཞག་པ་ནང་བཞིན་ངས་དེ་ག་ནང་བཞིན་ཡང་ང་རང་ནང་བཞིན་མི་ཡོང་སྲིད་ར། དེ་ཚོ་ལ་ངས་དྲིན་ལན་འཇལ། ཁྱེད་རང་ཚོ་གི་ཐོག་ནས་དྲིན་ལན་འཇལ་ཡ་དང་དེ་འདྲའི་ཐོག་ཁོ་རང་ཚོ་ལ་རོགས་པ་དེ་བྱེད་ཡ་གི་ང་རང་འདི་འདོད་པ་འདི་ཡོད་རེད་བ། འདོད་པ་ཡོད་དུས་ཙང་ད་ལྟ་སོ་སོ་ལ་ཞེ་དྲག་ཤ་ཏག་ཏག་མེད་དུས་ཙམ་པ་ལ་དེ་དཀའ་ངལ་ཞིག་ཐོག་ལ་འདི་ངས་ཁྱེད་རང་ཚོ་ཞུ་དགོས་པའི་རྒྱུ་མཚན་འདུག་ཆགས་སོང་བ། ད་འདི་གང་ཡིན་ཟེར་ན་ངས་ཀྱི་ད་ང་རང་གྲོགས་པོ་ཡོད་རེད་བ། ད་དམག་མི་གཅིག་པ་ཡོད་རེད། སློབ་གྲྭ་གཅིག་པ་ཡོད་རེད། ད་འདི་ན་རྒྱ་རིགས་ཤོར་སྐྱོ་དང་རྒྱ་རིགས་ཁ་བྲལ་སྐྱོ་ཡང་འཆམ་པོ་ཆགས། རྒྱ་རིགས་ཀྱི་འདི་འདྲ་བྱེད་ཀྱི་ད་མང་པོ་ཡོད་རེད། ད་པཱས་ཨིས་པཱས་རེད་བ། ཚར་ཆོག་ཚར་བ་རེད་བ། ད་ད་ལྟ་འགྲོ་བཞིན་པ་འདི་སྒང་ལ་ག་འདྲ་ཞིག་འདུག་འདི་རྣམ་པ་ཚོ་གཟིགས་རོགས། འོ་ནས་བསམ་བློ་བཏང་བས་ན་ད་ཆ་འདི་ག་ལ་ཁོ་ག་འདྲ་ཆགས་ཤག་ག་རེ་བྱེད་ཀྱི་འདུག་ག་རེ་རེད་འདུག་གནས་ཚུལ་ག་འདྲ་ཞིག་ག་ལ་ཐུག་འདུག་འོ་འདི་རྣམ་པ་ཚོ་མཁྱེན་དགོས་ནི་གལ་ཆེན་པོ་ཞེ་དྲག་རེད། འདི་ངས་གང་ཡིན་ཟེར་ན་ངས་ཡུ་ཊུབ་ནང་ན་མང་པོ་བཤད་ཡིན། ང་ཚོའི་ནང་མིའི་ཐོག་ལ་ཆ་རྒྱུས་གནས་ཚུལ་འབྱོར་བ་འདི་མང་པོ་བཤད་ཡིན། ད་ཡང་བསྐྱར་ཉུང་ང་ནང་མི་སྐོར་ལ་བཤད་ཡ་ཉོ་གོ་འདུག་ར་བ། ད་ནང་མི་ག་ཚོད་ཕ་མ་ནི་གྲོངས་ཚར་ཟེར་བ། ཨ་མ་གྲོངས་ཚར། པཱ་ལགས་གྲོངས་ཚར་རེད་བ། ཨ་ན་ཨ་ཁུ་ལགས་དང་ཁོང་ཚོ་ཚང་མ་གྲོངས་ཚར་རེད། ད་གྲོངས་ཚར་དུས་ཙམ་ད་ད་ལྟ་ང་དེ་ལ་སུ་ཡོད་ཙང་། ང་རང་དང་ང་རང་སྤུན་ཀྱག་ཆུང་བ་དེ་བསྡད་ཡོད་རེད་བ། གཞན་དག་གཉིས་དེ་འདི་ལབ་པ་ལྟར་རེད་བ། ཁོ་རང་ཚོ་ཕྱི་ལོགས་གོ་བ་ཡོད་ན་ང་ཁུངས་མེད་རེད་བ། འོ་དེ་འདྲ་ཞིག་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་ཕན་ཐོགས་ཤོས་པ་དེ་ང་རང་གྲོགས་པོ་དང་ཨ་ནི་ཨང་ཀལ་དང་ཨན་ཊི་ཁོ་རང་ཚོ་གི་དགའ་པོ་བྱས་ནས་ཕན་ཐོགས་ཤོས་པ་ཡག་པོ་ཡོད། འདི་ཚོ་ང་ཐུགས་རྗེ་ཆེ་གནང་ཞུ་ཡ། དཔེ་ལྷ་སྐྱབས་ཆོས་ཞུ་ཡ་ཡིན། ངས་གང་ཡིན་ད་འདི་ཚོ་ལ་ངས་ད་དྲིན་ལན་འདི་ང་རྗེས་ལ་ལོ་གསུམ་བཞི་རྗེས་ལ་ང་གྱོན་ཆས་ཡག་པོ་ཅིག་ཆགས་འདུག་ན་ངས་དྲིན་ལན་100%འཇལ་གྱི་ཡིན། འདི་གང་ཡིན་ཟེར་ན་ཁྱེད་རང་ཚོ་གི་མིང་ཤོག་ཏུ་པུ་ར་ངས་འདི་བྲིས་བཞག་ཡོད། ཁྱེད་རང་ཚོས་གནང་བཞག་པ་དེ་ངས་པུ་ར་བྲིས་ཀྱི་ཡོད་མ་གཏོགས་ད་ག་སེ་ངས་སྟོང་པ་བཏང་གི་མེད། འོ་འདི་ངས་བཞག་གལ་སྲིད་ང་རང་བསམ་ཚུལ་ག་ང་གལ་སྲིད་སྤྱི་བཏང་མི་ཟེར་མཁན་དེ་ཡག་པོ་གོ་ཚོད་ཆགས་མ་རེད་བཤད་ཐུབ་མ་རེད་བ། ད་ལྟ་འདུག་ཟེར་སང་ཉིན་ག་རེ་རེད་ལབ་ཐུབ་མ་རེད་བ། འོ་འདི་འདྲའི་ཡིན་དུས་ཙམ་པ་ལ་སོ་སོའི་སོ་སོའི་དཔྲལ་ཀོ་དེ་ག་བ་ལ་སྐྱེས་ཤེས་ཐུབ་མ་རེད། ཁ་ཤས་སོ་སོའི་དཔྲལ་ཀོ་དེ་ཡག་པོ་ཆགས་ཡོད་རུང་ནས་དཔེ་མ་ཚད་ཁ་ཤས་ག་ཚོད་དཀའ་ལས་བརྒྱབ་ནས་དཔྲལ་ཀོ་དེ་ཞེ་དྲག་མེད་དུས་རང་ཅག་ལྷག་དེ་འདྲ་བ་ཆགས་ཡོད་རེད། འོ་དེ་འདྲ་ར་བ་ཡོད་ད། མཛུབ་གུ་ལྔ་དང་ལྔ་རྐྱང་གཅིག་པ་མེད་དུས་ཙམ་པ་འདི་ནས་ཤི་ཉི་མ་ཡིན་འདི་ནས་ཡོང་སྲིད་ཀྱི་རེད་བ། སོ་སོ་རྒྱུ་དང་དཔལ་འབྱོར་བར་ལ་ཆ་མཉམ་ཡོང་སྲིད། ཆ་མཉམ་སུ་ཡིན་ན་ཡོང་མ་རེད་བ། གཅིག་མཐོ་པོ་གཅིག་ཆུང་ཆུང་འདི་ད་ཡོད་ཡོད་པ་རེད་བ། འོ་འདི་ཡིན་དུས་ཙམ་པ་འདི་འདྲ་ཞིག་ད་ཡོད་དེ་ངས་བྱེད་རོགས་འདི་ཚོ་གིས་ནི། བསམ་བློ་རྒྱ་ཆེན་པོ་ཞིག་བཏང་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་མེད་མཁན་ཡིན་པ་ནས་སྙིང་རྗེ། མེད་མཁན་དེ་ཚོ་ང་རང་གི་བྱེད་སྟངས་ཀྱི་རྗེས་མ་ཡག་པོ་བྱས་ན་ང་རང་གི་བསམ་བློ་བཏང་ཆོག་ཆོག་ཡོད་དཀོན་མཆོག་ང་རའི་བསམ་ཤེས་དེ་ད་ག་རང་ཡོད་རེད་བ། ད་བོད་པ་མི་ཟེར་མཁན་དེ་སོ་སོ་ནང་ཁུལ་ལ་རོགས་པ་བྱེད་ཐུབ་ན་ཡག་ཤོས་རེད་བ། བསམ་བློ་བཏང་མ་རེད་མ་རེད། ཁ་ཤས་ཀྱིས་ཡང་སོང་སོ་སོ་ནང་ཁུལ་ལ་ཡ་དུ་དཀྲུག་ཤིང་ར་རྒྱབ་གནོད་རང་སྐྱེལ་ཕྱི་ལོགས་མི་རྒྱ་གར་དེ་འདྲ་ཞེ་པོ་བྱེད་ཀྱི་འདུག་བ། ཁ་ཤས་ཀྱིས་དེ་ང་དེ་ཧང་སང་གོ་རོགས་ནས། སོ་སོ་མི་རིགས་གཅིག་པ། སོ་སོ་ཤ་ཁྲག་གཅིག་པ། འདི་འདྲའི་གཅིག་ཡོད་རེད། འདི་མི་ཚེ་འདི་ན་རེད། ཉུང་ཉུང་བྱུང་བ་ཞུ་ཡ་མ་རེད། ད་དུང་འདི་རྡོག་རྩ་གཅིག་སྒྲིལ་བྱེད་མ་ཐུབ་པ་བྱས་མི་གཞན་དག་ལག་པ་ལ་ཤོར་འགྲོ་གི་འདུག་འདི་དཔེ་ངས་བྱབ་རྒྱལ་ཞུ་ཐུབ་ཀྱི་འདུག་འོ་འདི་འདྲ་མེད་པ་བྱས་སོ་སོའི་ནང་ཁུལ་མི་དེ་སྡུག་ཅག་ཡོད་རེད། ག་རེ་ཡིན་ནའི་རེད། ཤ་ཁྲག་ཁྲག་གཅིག་པ་རེད་བ། དེ་ཁྱེད་རང་སོ་སོའི་མི་རེད་བ། མི་འབོར་ཉུང་ཉུང་རེད་བ། ང་ཚོ་བོད་པ་ཟེར་མཁན་དེ། འདི་ཡིན་དུས་ག་ཚོད་པ་ག་ཚོད་སྡུག་ཅག་ཡིན་ནའི་ཁོ་ལ་ཡག་པོ་རྟག་པ་བྱེད་བསྡད་པས་ན་ཁོ་ཉི་མ་གཅིག་ཡག་པོ་ཆགས་ཡ་ཡིན་རེད་བ། འོ་འདི་འདྲའི་བསམ་ཤེས་བསམ་བློ་བཏང་རོགས་ཞེས་ཞུ་ཡས། རྣམ་པ་ཚོ་ཚང་མ་ལ་ཏོག་ཙམ་རླུང་ལངས་ཅིག་བྱས་ཡོད། འདི་ཡིན་ན་འཕྲོད་མེད་འཕྲོད་བྱས་ཅིག་ལ་འདི་ངས་ཡག་པོ་ཞིག་མཐོང་གི་འདུག་བ། ཡག་པོ་འཇོག་འོ་འདི་ཡིན་དུས་ཙམ་པ་ལ་ད་འདི་སྤྱི་པའི་སྐད་ཆ་འདྲ་བོ་ཆགས་སོང་། ད་ད་ལྟ་ང་རང་ཞུ་ཡས་སྐད་ཆ་འདི་འདི་ལྷག་རུ་ད་སྤྱི་པ་མང་པོ་ཞིག་ཡང་ངས་འདི་མ་བཤད། ཁྱེད་རང་ཚོ་ཡང་དཀོན་མཆོག་ག་རེ་ཡིན་ད་ཁོ་རང་འདི་ཅི་ཤེས་མི་འདུག་སྤྱི་པའི་སྐད་ཆ་བསམ་གི་རེད་བ། ཡང་འདི་ཡང་འགྲོ་སྟངས་འདྲ་བོ་ཞིག་རེད་བ། འོ་འདི་ད་ལྟ་ངས་ཞུ་ཡས་ད་ག་རེ་རང་རྣམ་པ་ཚོ་ཚང་མ་ལ་ད་ངའི་གྲོགས་པོ་དང་དམག་མི་གཅིག་པ་དང་ངའི་སློབ་གྲྭ་གཅིག་པ་དང་དེ་འདྲ་མང་པོ་ཡོད་རེད་བ། ཡང་མེད། སློབ་གྲྭ་གཅིག་པ་དཔེ་མ་ཟད་ངས་མ་ཁམས་ཚན་གཅིག་དང་ཁམས་ཚན་གྱི་བཅུ་ཤོས་གཅིག་ནས་དེ་སྔ་དེ་འདྲའི་ཚུལ་ཁྲིམས་ཧའུ་སི་ནས་ཅན་ཌི་སི་ཀུལ་ལ་དངོས་གནས་དེ་འདྲ་ཡོད་དེ། དེ་ཚོས་ང་ལས་དེ་ངའི་གནས་སྟངས་དེ་ཚོ་མཐོང་གི་ཡོད་དེ། ཡིན་ནའི་ང་ལ་ད་ལྟ་དེ་འདྲའི་གལ་ཆེ་མ་མྱོང་རེད་བ། དངོས་གནས་བསམ་བློ་བཏང་བས་ན་དངོས་གནས་རྡོབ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 ་ལབ་དེ་རེད་མ་གཏོགས་ཁོ་ཚོ་ད་ག་ཟེ་མོ་ཟིག་དེ་རེད་མ་གཏོགས། ཡིན་ནའི་སྦ་ཁུག་ནང་ལག་པ་བླུགས་མི་འདུག་ཨ་ཡ། སྦ་ཁུག་ནང་མཛུབ་གུ་མ་རྒྱུ་མཛུབ་གུ་ཡར་སྟོན་རོགས་བྱེད་ཀྱི་མི་འདུག་འདི་ཁག་པོ་ཞུ་འདུག་ཁོ་ཚོ། འདི་འདྲ་བྱེད་དུས་ཙམ་ན་ང་ཡི་དཀའ་ལས་ཁག་གི་འདུག་ཁོ་ཚོས་རྟག་པར་ཅིག་དཔུང་པ་དང་རྐུབ་གཡུག་དེ་དུས་དཀའ་ལས་ཞུ་འདུག་ཨ་ཡ། ཁོ་ཚོའི་ལག་པ་མཁྲེགས་པོ་བྱས་ན་ང་དེ་གཟུགས་པོ་གཡོ་དེ་དཔེ་དཀའ་ལས་འདུག་ག་ས་ག་ནས་ན་ཚ་བཏང་གི་འདུག་ད་ན་ཚ་བཏང་དུས་དེ་ལ་སྨན་བཅོས་དགོས་རེད། སྨན་བཅོས་དགོས་ཡ་ལ་པེ་ཤ་དགོས་རེད་བ། འོ་དེ་ཡིན་དུས་རྣམ་པ་ཚོ་ཚང་མས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན་ད། ད་འདི་ལ་ཞིག་ང་རང་གྲྭ་པ་མང་པོ་ཞུ་ཡ། གྲྭ་པ་སྙིང་རྗེ་ཡག་པོ་ཡོད་རེད། དཀོན་མཆོག་སེ་ར་གྲྭ་པ་རྗེ་སེ་ར་བྱེས་སྨད་གཉིས་ཀ་དཀོན་མཆོག་འདི་ཅང་ནི་ང་རང་ཚོ་དེ་བཀྲ་ཤིས་ལྷུན་པོ་བྱས་གྲྭ་པ་དེ་དཔེ་མ་སྲིད་ཡག་པོ་ཡོད། དཀོན་མཆོག་ཚོགས་དང་དེ་འདྲ་ཞུ་སྤྲད་མྱོང་། དགའ་པོ་ཡོད། དཀོན་མཆོག་གསུམ་ཁ་ཤས་དཀོན་མཆོག་གསུམ་རྡོབ་རྡོབ་ལ་ཟེར་ནས་ཡ་ཕེ་ད་ས་ཡ་རྡོབ་རྡོབ་དཀར་པོ་འགྲོ་ཟ་བྱས་རྩེད་མོ་རྩེ་ནས་ནི་བརྙན་པར་སྤྲད་ཁ་ལག་ཇི་ལྟར་ར་དོན་ཡག་པོ་བྱེད་ཀྱི་ཡོད། དཀོན་མཆོག་འདི་གང་ཡིན་ཟེར་ན་སོ་སོ་གི་འཁྲབ་སྟོན་དང་འདི་བྱེད་འདུག་སྙན་མང་སོ་ཏི་སོ་ཏི་བསོད་ནམས་ཟེར་ཉིན་ཞིག་བསགས་ཡོད་རེད། དེ་ཟེར་དཀོན་མཆོག་འདི་ན་ཞིག་ཡིན་ན་ལྷ་ཏག་ཏག་འདྲ་བོ་ཞིག་ལྷག་གི་འདུག་རེད་བ། དེ་སུ་ག་དུས་ཡིན་ན་སྟོང་པ་མེན་འདྲ་བོ་བྱས་ག་དུས་ནས་ཅིག་ཡོང་གི་འདུག་གསོལ་ཇ་སྦྱིན་བདག་དོན་ངན་འདྲ་བོ་དང་ཁ་ལག་སྦྱིན་བདག་དོན་ངན་ད་འདི་ག་རེ་ཟེར་ངས་མགྱོགས་འདྲ་འཁྲབ་བྱས་ལྟད་མོ་འདྲ་བོ་སྟོན་པར་ཁོ་རང་ཚོ་དགའ་འདི་གི་རེད་བ། མི་ལ་ཞི་བདེ་ཐོན་ནས་ཆོག་པ་གནང་ཅིག་དགའ་པོ་བྱས་པ་ཡིན་ན་མི་འདི་ན་ཞིག་ཚུར་ལ་འཁོར་གི་རེད་བ། འོ་འདིར་ད་ངས་འདི་ཞུ་གི་ཡོད། འདི་ཡིན་དུས་ཙམ་པ་ལ་ད་ལན་ངས་ཏིག་ཏིག་ཞུ་ཡ་དེ་ག་ཡིན་ཟེར་ན། རྣམ་པ་ཚོ་ཚང་མས་ཀྱི་དེ་ངས་དེ་འདྲ་སྦག་སྦག་དེ་ཁྱེད་རང་ཚོ་ལ་པར་དེ་ཀྱང་སྟོན་མེད་དེ། ང་འཁོར་ལོ་དེ་གཉིས་དེ་བྱས་ཨ་ནི་འདི་ག་ལ་ཡ། དེ་ཤོག་ཀ་དེ་མདུན་གྱི་ཤོག་ཀ་དེ་སྔོན་མ་དེ་འཕྲོ་བརླག་ཕྱིན་ཡོད། ད་ལྟ་བར་དུ་འགྲོ་དང་ད་ལོ་གཉིས་ཕྱིན་འདུག་དཔེ་མ་སྲིད་ཡག་པོ་འགྲོ་སོང་། དེ་ད་དེ་བརྗེ་པོ་བྱས་ལ་ཕལ་ཆེར་350,000་དགོས་ཀྱི་འདུག་ཁོ་དེ་སྦག་སྦག་དེ་ཤུགས་ཆེན་པོ་རེད་བ། སི་སི་650་རེད། ཨོ་དེ་འདྲས་བྱེད་དུས་ད་ངས་ཀྱི་རྣམ་པ་ཚོ་གྲོགས་པོ་གྲོགས་མོ་ཚོར་ཞུ་གི་དང་ངས་སྤུན་ཀྱག་དེ་འདྲས་ཀྱི་ང་རེ་བ་མེད་དང་ངས་དྲང་པོ་ཞུ་གི། སྤུན་ཀྱག་དེ་ཚོ་རེ་བ་ཆེ་ཕ་མ་གཅིག་སྤུན་ཀྱག་ལས་རེ་བ་མེད། སྤུན་ཀྱག་ད་ག་ཆང་གི་ཆང་གི་ཨ་ཁུ་དེ་འདྲ་ཡོད་རེད་བ། དེ་ལས་རེ་བ་གལ་པོ་ཅིག་མེད། བས་ད་རྣམ་པ་ཚོ་ཁྱེད་རང་ཚོ་ཡིན་རོགས་པ་དེ། འོ་འདི་ཡིན། ང་རང་ཕོ་གསར་གཉིས་ཡོད་རེད་བ། ད་ལྟ་ཕྱིན་ནས་ཁོ་རང་ཚོ་རྐང་པ་ཁ་ཐུག་རྦད་དེ་ལངས་ལངས་ཚར་རྒྱུ་རེད། ད་ལྟ་རྣམ་པ་ཁྲག་ཁྲག་ཡོད། གཟུགས་པོ་ཡག་པོ་ཡོད། སློབ་སྦྱོང་ཡག་པོ་ཡོད། ད་ལོ་གཅིག་ལོ་གཉིས་ཅིག་རེད། དེ་འདྲ་ཅིག་གང་རེད། ད་ཁོ་རང་གཉིས་ཧྲ་ཏག་ཏག་ཡིན་ཡང་བཤད་མི་དགོས་རེད། ད་པཱ་ལགས་ལ་ཡིན། འོ་འདི་ཅིག་ཡིན། ད་ལོ་གཅིག་དང་གཉིས་བར་དེ་དཀའ་ངལ་རེ་བྱུང་ས་རེད། ད་ང་རང་ཡུ་ཊུབ་ཅིག་བཟོས་གོ་དེ་ཡུ་ཊུབ་དེ་ལས་ཅི་ད་ཞེ་དྲག་ཡོང་གི་བཟོས་མ་རེད། ཁ་ཤས་བསམ་པ་ལ་ཞེ་པོ་ཅིག་སླེབས་ཀྱི་མེད་འགྲོ་བསམ་དྲན་གྱི་ཡོད་རེད་བ། འདི་ལྟ་བ་ནི་ཡོད་མ་རེད། ད་ ད་སྤྱིར་བཏང་སྨན་རྫས་ཡུ་ཊུབ་འདི་བཟོས་པ་ཡིན་ན་འདི་ལ་མེག་སི་མམ་གཅིག་ཁྲི་1་ཡར་བརྒལ་དགོས་རེད། གལ་སྲིད་སབ་སི་ཀ་རབ་ཁྲི་1་ཡར་བརྒལ་བ་ཨ་ནི་ཨོ་ཞིག་རག་ཡ་རེད། ཁོ་དེ་སྤྱིར་བཏང་གི་ཁོ་རང་ལས་ཀ་བྱེད་རྒྱུ་དང་གཅིག་བསགས་ཡ་དང་གཅིག་ཡོད་ར་སྐབས་ཕུལ་དགོས་རེད། ད་འདི་བསགས་ཡ་གཅིག་ཕར་བེད་སྤྱོད་བྱས་ཡ་རེད། ཚང་མ་བྱས་ཡ་རེད། འདི་མ་གཏོགས་གཞན་ད་ལྟ་སྟོང་ཕྲག་གསུམ་བཞི་ལྔ་ཞིག་རག་ཡ་འདི་ལས་ཁྱད་ཡོང་ཡ་ཡོད་མ་རེད། འདི་གི་ལ་འགྲོ་སོང་འདི་ལས་ལྷག་འགྲོ་གི་འདུག་ར་བ། རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ་ཡ། ང་འདི་བཟོས་ནས་ཞེ་དྲག་འགྲོ་གི་མེད། ང་སྤྱིར་བཏང་འདི་2024་ལ་ངས་བཟོས་འགོ་ཚུགས་ཡོད་རེད་བ། བཟོས་2024་བཟོས་འགོ་ཚུགས་དུས་ཙམ་པ་ལ། ཨ་ནི་འདི་ནས་24་ལ་འགོ་ཚུགས་དུས་ཙམ་པ་ལ་ང་ལ་ཌོ་ལར་270་ཙམ་ང་གྱོང་རག་དུས་དུས་ཞེ་པོ་ཡག་པོ་ཞིག་འགྲོ་གི་ཡོད། འདི་གྱོང་ག་འདྲས་རག་རེད་ཟེར་ན། ངེད་ཀྱི་མིང་སྦྱོར་བ། འདི་པེན་ཀར་ལ་འདི་ཡོད་རེད། ངེད་ཀྱི་བསྟན་འཛིན། TENZIN་ཡོད་རེད། བསྟན་འཛིན་བྱས་རེད་བ། ཨ་ནི་ངེད་ཀྱི་ཨ་དྷར་ཀར་ལ་བསྟན་འཛིན། TENZING་ཡོད་རེད། ཨ་ནི་ངེད་ཀྱི་བེང་གི་འདི་ལ་TENZING་ཡོད་རེད། འོ་འདི་གི་མ་མཐུན་པ་བྱས་ཨ་ནི་ཁོ་ཡི་གཉིས་ཀྱི་ཁག་ཡོད་མ་ར། ང་ཚོ་ཡུ་ཊུབ་པ་ཁོ་རང་གིས་པེ་ཤ་ག་འདྲས་བཏང་དགོས་ག་བ་ལ་བཏང་དགོས་ཁོ་ཨེ་ཌེ་རེ་སི་དེ་ཏག་ཏག་ཅིག་མི་འདུག་མིང་དེ་ཏག་ཏག་མེད་དུས་ཙམ་ག་འདྲས་བྱེད་དགོས་ར་བསམ་ནས་འདི་འདྲས་འདི་འདྲས་བྱས་ནས་པེ་ཤ་དེ་རྦད་བརླག་སོང་ནས། འདི་བརླག་དུས་ཙམ་པ་ལ་ཨ་ནི་གཞི་ནས་དཀོན་མཆོག་ངས་མེད་པ་བཟོས་ནས་ང་རང་ད་ལྟ་རོགས་པ་གནང་མཁན་ཡོད་ན་མེད་ན་ཡག་པོ་ཞུ་ཡོད། ཁོ་རང་དཀོན་མཆོག་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡོད་ནས་ཁོ་རང་ད་ལྟ་ཚེ་ཐོག་ལ་ལབ་མཁན་བྱས་རེད། ཁོ་རང་མོ་བེལ་བཟོས་གནང་དེ་འདྲས་བྱས་ནས་ད་ལྟ་ཁོ་རང་ཚོང་ཁང་ཡག་པོ་བྱས་ཕྱུ་པ་དང་དེ་འདྲས་བོད་ཆས་ཐོག་ནས་ཕྱུ་པའི་འོ་ཇོ་དེ་འདྲས་བཙོང་གནང་གི་ཡོད་རེད། ཁོ་རང་དཔེ་མ་སྲིད་ཡག་པོ་བྱས་རེད། འོ་འདི་ཚེ་ཐར་ལགས་ཁོ་རང་རང་གིས་ང་ད་འདི་འདྲ་བྱས་ནས་དཀའ་ལས་རྒྱབ་བྱས་ཁོ་རང་དང་པོ་ཡག་པོ་བྱེད་མི་འདུག་ར། ངེད་ཀྱིས་འདི་ག་དུས་མུ་མཐུད་ནས་ཁོ་རང་དཀའ་ལས་རྒྱབ་ག་ད་ལ་མཐའ་མ་དེ་ལ་ཁོ་རང་གིས་ངའི་སྔོན་མ་དེ་མེད་པ་བཟོས་གསར་པ་དེ་ཡག་པོ་ཞེ་པོ་བཟོས་གནང་སོང་། འདི་འདྲའི་མི་ཡག་པོ་ཞིག་འདུག་ཁོ་རང་། ང་ཁོ་རང་ལ་བཀའ་དྲིན་དཔེ་མི་སྲིད་ཆེན་པོ་ཞུ་གི་ཡིན། ག་དུས་ཡིན་ན་གཅིག་ཏོག་ཙམ་གནས་ཚུལ་ཅིག་རེད་རེད་བ། གཅིག་དེ་གཅིག་ཆགས་པ་ཡིན་ན་ལམ་སང་ཁོ་རང་ཚོ་ཐེ་གི་རེད་བ། སྐུ་མཁྱེན་ཐུགས་རྗེ་གཟིགས་ད་ངས་འདི་འདྲའི་ཆགས་སོང་ཅིག་ན་རོགས་པ་ཞིག་གནང་རོགས་གནང་ཟེར་ལམ་སང་མེད་ད་ག་བ་ག་ཡིན་པ་རེད། ད་དེ་ཡིན་དུས་ཙམ་པ་ལ་ངས་ཁོ་རང་ལ་སྨོན་ལམ་ཞེ་པོ་ཅིག་རྒྱག་གི་ཡོད། སྙིང་རྗེ། དེ་འདྲའི་ཅིག་གི་མི་བཟང་པོ་ཅིག་གིས་དེ་འདྲའི་ཅིག་རོགས་པ་བྱེད་ཁོ་རང་ཡིན་ནའི་ཕན་ཐོགས་ཅིག་ཁོ་རང་ཡིན་ནའི་ཚོགས་ཅིག་བསགས་བསྡད་ཀྱི་རེད་བ། འོ་ནས་ག་རེ་ཡིན་ནའི་ང་ཚོ་ཡིན་ནའི་ད་ག་བཞག་གི་མ་རེད། སྨོན་ལམ་ཅིག་རྒྱག་གི་རེད་བ། སྙིང་རྗེ། འོ་འདི་ཞུ་དུས་དཔེ་མ་སྲིད་ཕན་ཐོགས་ཡག་པོ་བྱུང་སོང་། ད་ཁོ་རང་ཡིན་ད་སྤུན་ཀྱག་ལས་ལྷག་ད་ཁོ་རང་གིས་བྱས་སོང་། ད་དེ་ཡང་ད་ཚེ་རྡོ་ལགས་ཟེར་ཁོ་རང་ཡིན། དཔེ་མ་སྲིད་མི་ཡག་པོ་བྱོས། ཁོ་རང་ཤ་རྐྱང་པ་བྱས། ཕོ་གསར་ཧེན་སམ་ཚ་པོ་བྱོས་ད་མི་འཇོག་ཁ་ཤས་ཡ་དཔེ་མི་སྲིད་ཁོས་རྩེད་མོ་རྩེ་གི་མ་རེད་ད། ཧེན་སམ་ཚ་སེམས་པ་དེ་ཧེན་སམ་ཚ་པོ། ཕྱི་ལོགས་གས་དགོས་མ་རེད། སེམས་དེ་ཡག་པོ་ཞིག་དགོས་རེད། མི་བཟང་པོ་འདི་ལ་ཧེན་སམ་ཚ་པོ་ཟེར། ཁོ་ཨིན་སའིཌ་ཧེན་སམ་ཚ་པོ། འོ་འདིར་ད། དཔེ་མ་སྲིད་ཡག་པོ་འདི་ང་རང་ཁོ་རང་ལ་ཐུགས་རྗེ་ལེགས་པོ་དང་དཔེ་མ་ཐུགས་རྗེ་ཆེ་གནང་ཞུ་ཡིན། བཀའ་དྲིན་ཆེ་སོང་ནས་ཁོ་རང་ཡག་པོ་འདུག་འོ་འདི་ཆ་ད་ད་ལྟ་ངས་ཞུ་ཡས་ད་ག་རེད། ངས་སྦག་སྦག་གི་ཐོག་ལ་གནས་ཚུལ་ཞུས་ཡིན། ད་འདི་ཐོག་ལ་ངའི་གྲོགས་པོ་ཚང་མ་གིས་ཡང་ཁྱེད་རང་ཚོ་གི་ཐད་གཏོང་བཏང་མཁན་དང་ཚང་མ་འདི་འདྲས་ཀྱི་ད་ཕེ་མི་ལི་དེ་འདྲ་མི་འདྲ་མང་པོ་ཡོད་རེད་བ། འདི་འདྲས་ཁོ་རང་ཚོ་གྲོགས་པོ་གྲོགས་མོ་གི་ཐོག་ནས་ནི་ཡང་འདི་ལས་སྦྱིན་བདག་ང་ཡིན་ཟེར་ནས་ཡང་དག་སྣང་ཐོན་ན་ཡང་འགྲིག་གོ་རེད་ཡང་། འོ་འདིར་ད་དག་སྣང་ཐོན་ན་འགྲིག་གོ་རེད། ཡང་ཁྱེད་རང་ཚོ་རུག་རུག་བྱས་ནས་ནི་རྡོབ་རྡོབ་ལས་ད་རེས་ཁོ་སྦག་སྦག་དེ་འདི་ཡག་ཡག་ཅིག་བཟོ་ཡ་ཅིག་ལོ་གསར་སྔོན་ལ་ཁྲག་ཁྲག་བཟོ་ཡ་ཅིག་ང་ཚོ་དངུལ་ཞིག་བཏང་དགོས་འདུག་ཟེར་ཡ་ཅིག་ཁྱེད་རང་ཚོ་འདི་ཚོགས་འདུ་ར་ཚོགས་ཅིག་ཁྱེད་རང་ཚོ་དང་པོ་ར་ཅིག་སྐད་ཆ་ར་བཤད་ཅིག་ང་བཏང་པས་ནས་འདི་ཡས་འགྲིག་གོ་རེད་ད། འོ་འདུག་ཞུ་ཡ་འདི་ཐོག་ལ་ངས་ད་རིང་ངས་འདུག་ཞུས་པས་རྗེས་མ་ཕྱིས་སུ་ང་རང་ཡག་པོ་ཅིག་ཆགས་ཡ་ད་ལྟ་ངས་ག་འདྲ་ཡོད་ངས་པར་ཐོ་རྒྱབ་བཤད་རོགས་འདི་ཐོ་གཞི་བཟུང་ལ་ང་རང་ཕར་རོགས་པ་ག་ཚོད་བྱེད་ཐུབ་ཐུབ་ང་རང་བྱེད་ཀྱི་འདི་ནུས་པ་འདི་ཡོད། བསམ་བློ་འདི་ང་ད་ལྟ་ཡིད་བདེ་འདི་ཡོད། འདི་ནང་ལ་ཁྱེད་རང་ཚོ་ད་ལྟ་བར་དུ་གནང་བཞིན་ཡོད། འདི་ཚོ་པར་ངས་བྲིས་བཞག་ད་ད་ག་སེ་བཏང་མེད་ད། ག་བ་དགོན་པ་ཕྱིན་པས་ན་དགོན་པ་ལ་སྨོན་ལམ་རྒྱག་དུས་ཙམ་པ་སོ་སོའི་སྤུ་གུ་དང་མཉམ་དུ་སྨོན་ལམ་རྒྱག་དུས་ཁྱེད་རང་ཚོ་མཉམ་དུ་ལ་ཡོད་བཞག་པའི་གི་རྩིས་རྒྱག་ནས་ཚང་མ་འདུག་སྨོན་ལམ་རྒྱག་གི་ཡོད་ཞུ་ཡ་ཡིན། འདི་འདྲ་ཚང་མ་སྐྱིད་པོ་ཐང་པོ་དང་མེ་ཚེ་ཡོང་བ་གི་ཚང་མར་འདིའི་སྨོན་ལམ་ཡོད་ཞུ་ཡ་ཡིན། དཀར་ནག་རང་ཐེན་ཀྱུ་ཐུགས་རྗེ་ཆེ་གནང་ཞུ་ཡ་དང་རྣམ་པ་ཚང་མ། འོ་འདི་ད་ལྟ་འདི་འཁོར་ལོ་དང་ད་ལྟ་ངེད་ཀྱི་འདི་བཤད་ཤོག་སྒོར་ཟེར་འདི་རྣམ་པ་ཚོ་ཚང་མས་ཐུགས་རྗེ་གཟིགས་མ་བྱས་པ་གནང་རོགས་གནང་ཞུ་ཡ་ཡིན། འདི་ལ་དཔེ་ཆ་ཡིན་ད་དུས་སུ་སྟོང་ཕྲག་30་འགྲོ་ས་རེད་འགྲོ་སོང་དང་། འོ་འདི་ངས་ད་རྣམ་པ་ཚོར་ཐལ་མོ་སྦྱར་ནས་ནི་ཐུགས་རྗེ་ཆེ་གནང་ཞུ་ཡ་དང་ད་བར་དུ་གནང་སོང་། ད་རིང་ཡིན་ནས་ངས་འདི་ལ་ཡ་ཁྱེད་རང་ཚོ་གི་བསམ་བློ་ཞིག་བཏང་བྱས། ཕར་ཚུར་ཚང་མས་ཀྱི་རོགས་པ་ཞིག་གནང་བ་ཡིན་ན་ང་འདི་ཨ་ནི་ཞབས་བྲོ་འཁྲབ་ཡ་དང་དེ་འདྲ་འགྲོ་ཡ་ལ་འདི་ཁོ་གི་འདི་ཡག་པོ་བྱུང་ས་རེད། གཞན་འཁོར་ལོ་འདི་སྡོད་ག་ཞིག་དཔེ་གསར་བ་ར། འདི་མ་སྡོད་ཡ་དེ་གཅིག་ཆགས་ཡ་དེ་ངས་ཁྱེད་རང་ཚོ་རོགས་པ་གནང་རོགས་གནང་ཞུ་ཡ་དེ་དེ་ད་འདིར་ད་ཡིན་ན། ད་འདིར་ད་འདི་ངས་རང་གི་སྤྱི་བཏང་གི་ཁྱེད་རང་ཚོ་ལ་སྐྱིད་པོ་བཟོས། ཁྱེད་ཚོ་ང་སྐྱིད་པོ་བཟོས། འོ་ཕན་ཚུན་གཉིས་ཀྱི་འདི་འདྲའི་བར་ལ་ཅིག་འབྲེལ་ལས་འགྲོ་དོན་འདྲ་བྱས་པ་ཡིན་ན། འདིར་བ། སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་འདི་སྒྲུབ་པ་འདི་གནས་ཚུལ་འདི་འདྲ་ཆགས་འགྲོ་བ་དང་། ཕར་ཕྱོགས་ལ་ཕན་ཏེ་ཚུར་ཕྱོགས་ལ་ཕན་ཏེ་ཕན་ཚུན་གཉིས་ཀ་ལ་ཕན་ཐོགས་ཅིག་འགྲོ་གི་རེད་བ། འོ་འདི་བཤད་ཡོད། ད་ངས་ཕན་ཐོགས་ཡ་ཟེར་ག་རེ་ཟེར་ན་ཁྱེད་རང་ཚོ་ཆོབ་ལངས་ཡ་དང་འཇོག་ལངས་ཡ་འདི་རེད་ཡ། ད་ང་མཚམས་མཚམས་སྙིང་རྗེ་སྦག་སྦག་རྐྱང་རྐྱང་བཏང་འགྲོ་བའི་ཁོ་སྣུམ་དང་གཙང་མ་རྫོགས་རེད་བ་ཡ། ཁོ་ལ་ཅིག་ལས་ཀ་ཅིག་དགོས་རེད་བ་ཡ། དེ་ཡིན་དུས་ཙང་རྣམ་པ་ཚོ་ལ་ངས་ད་ལན་ཞུ་ཡས་དེ་དོན་དག་འདི་ཡིན་རེད་བ། ཨ་ནི་དེ་ཟེར་རྣམ་པ་ཚོ་ལ་ཡང་དེ་ངས་བྱེད་ཀྱི་རེད་བསམ་གྱི་འདུག་ར། ང་རང་གི་བསམ་ཚུལ་ལ། ཨ་ནི་དེ་འདྲའི་ཅིག་ཨ་ནི་རྣམ་པ་ཚོ་གིས་རོགས་པ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་འདི་སྒང་ལ་ཁ་སང་དམག་མི་ཅིག་ང་དཔེ་མ་སྲིད་རོགས་པ་བྱས་སོང་། ངས་ངོ་ཤེས་ཀྱི་མེད་ཡག་པོ། ཁོ་རང་ང་གཞས་ལ་དཔེ་དགའ་བོ་དང་འཁྲབ་སྟོན་འདུག་དཔེ་དྲག་པོ་འདུག་བྲོ་ལ་ན་དཔེ་འདུག་ཁོ་ཚོས་ལོ་དེ་འདྲ་ཞིག་ལས་ནས་ཡ་ཡོད་འཁྲབ་ཡོད་འཁྲབ་ཀྱི་འདུག་ཟེར་ནས་ཁོ་རང་བསྟོད་བསྔགས་ཞུ་བཏང་། བསྟོད་བསྔགས་བཏང་བས་མ་ཚད་ད་དུང་སྒོར་མོ་3000་ཅིག་ཁོ་རང་རྔན་པ་སྤྲད་སོང་། ད་ང་ལ་ཇོ་ལགས་རང་འདི་ཁྱེད་རང་ཡིན་ད་ཟེར་བ་སོང་། ཁོང་ཚོ་ང་དགོངས་པར་དགོངས་པ་ལ་ཨ་ཡིན་ད་ཡིན། ཇོ་ལགས་རང་འདི་ཡིན་ད། ངས་ང་རང་དགའ་བསུ་དུ་སྤྲད་ཀྱི་ཡོད་ཟེར། ཕོ་གསར་འདི་འདྲ་ཡག་པོ་བཟོ། ལ་དྭགས་ནས་རེད་ཤག་ཁོ་རང་ལྕོག་ལམ་ས་ནས་སྙིང་རྗེ་དམག་མི་རེད་ཤག་ཨ་ནི་འདི་རྗེས་ལ་ང་རང་སྤུན་ཀྱག་བུ་དེ་ལས་སྤྲད་སོང་། སྒོར་མོ་3000་དེ་ཊི་བེ་ཊན་རའི་ཊར་ལས་དེ་ངའི་སྤུན་ཀྱག་ཨོ་དེ་སྐད་བཏང་ཤག་ཨ་ངས་ནང་ཚན་ཁོ་རང་ཕོན་བཏང་། ཁོ་རང་ཡང་སླེབས་སོང་། ཁོ་རང་ལས་སྒོར་མོ་3000་སྤྲད། ཡག་པོ་རེད་བ་དཀོན་མཆོག་ཨོ་འདི་འདྲ་ཞིག་རེད་བ། ད་སྤུན་ཀྱག་འདི་ཚོ་གི་ནི་ད་མཐོང་གི་ཡོད་རེད། ཡ་མེད་རེད། དེ་མེད་ཡིན་དུས་ང་ཁྱད་པར་གང་ཡང་མི་འདུག་ར། ང་འདི་འདྲའི་དགོས་ཡ་གང་ཡང་མི་འདུག་ད་ཁོ་རང་ཚོ་ཡུ་ཊུབ་ནང་བླུགས་རུ་གང་ཟག་དགོས་རེད། ད་ཧ་གོ་ནས་རླུང་ལ་ནས་ག་རེ་བྱེད་ནས་ཁོ་རང་ཚོ་བྱེད་རྒྱུ་དེ་བྱེད་རྒྱུ་ག་རེ་བྱེད་མི་དེ་ཁོ་རང་ཚོ་ཧ་གོ་རེད། རེད་བ་ཡ། འོ་འདི་རེད། འདི་ཡིན་དུས་ཙམ་པ་ལ་བྱེད་མ་བྱེད་ཡའི་སྐད་ཆ་གང་ཡང་ཡོད་མ་རེད། ད་ཆ་ངེས་ཅིག་གི་ཆུང་ཆུང་ཆུང་དེ་འདྲ་སྤུན་ཀྱག་སུ་ཡིན་ནའི་ཚང་མས་བྱེད་ཀྱི་རེད། ད་མུ་མཐུད་ནས་སྤུན་ཀྱག་དེ་ལ་ཡག་པོ་བྱེད་ཡ་གི་འཆར་གཞི་དེ་ག་འདྲའི་ག་ལ་བྱེད་དོ། འདི་ད་ལྟ་བར་དུ་ཁོ་ཚོས་ལེན་ཐུབ་ཡོད་མ་རེད། བྱེད་འདོད་ཡོད་མ་རེད། འོ་འདི་འདྲ་རེད། ད་འདི་ཡིན་དུས་འདི་ལས་ངས་ད་ལྟ་གྲོགས་པོ་ཚང་མ་ལ་བསྟོད་བསྔགས་བྱེད་དགོས་རྒྱུ་མཚན་འདི་ཡིན། སོ་སོའི་ནང་གི་ཕ་མ་གཅིག་གི་སྤུན་ཀྱག་གི་བྱེད་མི་ཐུབ། ཨ་ནི་ཕྱི་ལོགས་སྤུན་ཀྱག་གི་ད་ད་ག་བྱས་ཏེ་ང་ཚོ་སྤུན་ཀྱག་པ་ཕའི་སྤུན་ཀྱག་འགྲོ་རྒྱུ་དང་ཨ་མའི་སྤུན་ཀྱག་དེ་ཚོ་ད་ག་རྫུན་མ་རེད་ཡ། ད་དེ་ད་ག་ད་དེ་མིང་ཙམ་རེད། སྔོན་མ་གཅིག་ཡོད་དུས་ཙམ་པ་སྤྲང་པོ་ཡོད་དུས་ཙམ་པ་སྔོན་མ་ཚང་མ་སྤྲང་པོ་ཡོད་དུས་དེ་ཕར་ཚུར་འགྲོ་རེས་རེད་བྱས་ནས་ད་སོ་སོ་རྫིག་པོ་རེ་བྱས་ན་ཕར་ཕྱོགས་དེ་བྱས་ས་རེད། འོ་དེ་འདྲས་ང་སྤྱིར་བཏང་དགའ་བོ་མེད་རེད་བ། དེ་ཁོ་རང་ཚོས་ཧ་གོ་གི་རེད་ད། ཡིན་ནའི་ད་དགོས་ཡ་མི་འདུག་རེད་བ། མི་གི་མི་ཚེ་ཟེར་མཁན་ཐུང་ཐུང་ཅིག་རེད། མི་སྤོར་ཏོ་ཆགས་ཤི་འགྲོ་ཡ་རེད་མ་གཏོགས་བསྡད་ཡ་མ་རེད་བ་རང་ཅག་འདི་ག་རེ་ཡིན་ན་སོ་སོའི་བསམ་གཞིག་དེ་རྗེས་མ་དེ་སྤོ་ཆ་ནས་ཅིག་དྲན་ཡ་དེ་སོང་ཚར་ཚར་རེད། ང་ཚོར་དགོས་ཡ་མེད་རེད། ཨ་ནི་ང་ཚོ་ཕུ་རྒྱག་ཡ་རེད། དགོས་ཡ་ག་གེ་ཡོད་མ་རེད། འོ་འདི་རེད། སྐབས་དང་དུས་ལ་ཅིག་ཨ་ནི་གནས་སྟངས་ཅིག་ཆགས་བསྡད་པའི་སྐབས་སུ་དུས་དུས་ལ་ཕན་ཐོགས་བྱེད་ཐུབ་པ་ཡིན་ན་ད་འདི་རྩེ་གྲ་རེད། ད་འདི་ལ་ནི་བྱེད་ཐུབ་ཡོད་མ་རེད། ད་དགོས་ཡ་ག་གེ་ཡོད་མ་རེད། ད་ལོ་ཡི་སླེབས་ཚར་དུས་ཙམ་པ་ལ་མི་འདི་ལ་དགོས་ཡ་ག་གེ་ཡོད་མ་རེད། ལོ་མེད་དུས་ལོ་40་དང་30་བར་ཡོད་དུས་ཙམ་པ་དུས་དུས་གནས་སྟངས་འདི་འདྲ་ཞིག་ག་ཡོད་བསྡད་པའི་སྐབས་འདི་འདྲའི་སྐབས་སུ་ཤུགས་རྒྱབ་ཅིག་རོགས་པ་བྱེད་ཐུབ་ཡོད་ན། ད་ཆ་ང་འདི་འདྲའི་ལྷག་གི་མ་རེད། ད་ང་ཨ་རི་དེ་བ་རྩེ་གང་ལྷག་བསྡད་རྒྱུ་རེད། དངོས་གནས། འོ་འདི་འདི་ཕ་མ་དང་འདི་འདྲ་གི་སྐྱོན་རྐྱང་བྱེད་མ་ཐུབ་རྐྱེན་གྱིས་གནས་ཚུལ་དེ་ཆགས་རྒྱུ་རེད་པ། ངས་ཡར་ལ་བཙུགས་གོ་མ་རེད་ད། འདི་ང་རང་གིས་ཧ་གོ་གི་རེད། ཁྱེད་རང་ཚོ་མགོ་ཚོས་མ། ཁྱེད་རང་ཚོ་སིརབ་ངའི་ཕ་མ་དང་རིགས་རྒྱུད་དེར་མཐོང་བསྡད་རེད་མ་གཏོགས་ནང་དོན་ག་རེ་ཡིན་མིན་འདི་ཁྱེད་རང་ཚོ་ཧ་གོ་མ་རེད། འོ་འདི་བཤད་ངས། འདི་ཡིན་དུས་ཙམ་པ་ལ། ད་ལྟ་འདི་ང་རང་སྐྱིད་པོ་བསྡད་བཞིན་པ་དེ་ཅིག་བྱེད་བཞིན་པ་དེ་ད་ག་རེད་མ་གཏོགས། འདུག་སེ་ལྷག་རེད་མ་གཏོགས། གཞན་འདི་འདྲ་ཅིག་མེད་ན་མི་གཞན་པ་རེ་ཡིན་ན་ཤི་ཚར་ཡོད་རྒྱུ་རེད། དཀོན་མཆོག་གསུམ། ཕ་མ་དང་སུ་ཅིག་ཡག་བྱེད་མཁན་མེད་ན་ད་སུ་འདི་ག་གྱོང་པོ་མེད་ན་ཤི་ཚར་ཡོད་རྒྱུ་རེད། དཀོན་མཆོག་དྲང་པོ་ཡིན། ཏིས་གྱོང་པོ་ཅིག་མེད་ན་ནང་འདི་ལེན་ཐུབ་མ་རེད་བ། ང་ནང་འདི་གི་པ་ཅན་ཡོད་ན་མེད་ཅན་འདྲ་བ་ང་། འོ་འདི་ཡིན་དུས་ཙམ་པ་ངས་འདི་འཇུས་བསྡད་དེ་ངས་གློད་གི་མ་རེད་བ། ག་རེ་ཡིན་ནའི་མིན་ནའི། འོ་འདི་རེད། ད་ནང་གོ་བསྡུར་བྱོས་རེད། ད་ག་རེད། བས་འདི་མ་གཏོགས་མེད་རེད། འོ་འདི་གཅིག་པོ་རེད། ནང་ལོགས་ཡོད་རྒྱུ་ནང་ཆ་པུ་ར་ཏག་ཏག་བཟོས་ཚར་རེད། ཚང་མས་ཟ་དང་བཏུང་ཚང་མ་ཏག་ཏག་བཟོས་ཚར་རེད། ད་ག་གེ་ཡོད་མ་རེད་ད། ང་མ་ལས་དུ་གཅིག་གང་མི་འདུག་སྟོང་པ་སྟོང་རྐྱང་རེད། ང་རང་འབུམ་བཞི་དང་ཕྱེད་ཀ་ཟེར་འགྲོ་སོང་དང་ཁང་པ་ཕར་ཚུར་རྒྱབ་རོགས་རྒྱག་ཡ་འདི་ངའི་དཔེ་ཆ་སྐྱེ་དམན་ང་གཉིས་པེ་ཤ་ཐོག་ནས་རྒྱབ་རྒྱུ་རེད། དེ་རེད་བས། གཞན་གཅིག་གང་མི་འདུག་སྔོན་མ་རང་འཇགས་རེད་ཤག་འོ་འདི་ཞུ་ཡ་ཡིན། ད་འདི་ག་འདྲས་ག་འདྲས་ཡིན་མེད་འདི་ངས་སྒྲུང་བཤད་ཀྱི་མེད། འོ་འདི་སྔོན་མ་མང་པོ་བཤད་ཚར་ཡིན། ད་ལྟ་བཤད་དགོས་གལ་མེད། ད་གཅིག་ག་རེ་ཟེར་ང་རང་སྤུན་ཀྱག་ད་ལྟ་འདི་ཆུང་བ་བརྗོད་པ་སྙིང་རྗེ་ད། ཁོ་རང་འདི་འདྲའི་འདྲ་བོ་བྱས་ད་བྱེད་ཡས་མི་འདུག་ཡ། ག་རེ་བྱེད་དགོས་ད། བྱེད་ཐབས་ག་གེ་མི་འདུག་ཨ་ནི་འདུག་བྱེད་ཡས་ད་ག་རེ་བྱེད་ཡས་མི་འདུག་ད་ཁོ་རང་ཁོ་རང་ཡུ་ཊུབ་རེ་ཞིག་བཟོས་ཅིག་འགྲོ་དེ་བོ་རེ་ཡིན་བྱས་དཀའ་ལས་རེ་རྒྱག་གོ་རེད། འོ་དེ་ད་ཁོ་ལ་དེ་སྤུན་ཀྱག་དེ་ཚོས་ཏོག་ཙམ་ལྟ་ཡོད་ཀྱི་རེད། ད་ཁོ་རང་ད་ལྟ་བར་དུ་དེ་ས་ཁོངས་བསྡད་རུང་དེ་ཚོ་ཁོ་ཚོའི་བཀའ་དྲིན་གྱིས་སྤྲད་ཡོད་རེད། དེ་དེ་མ་གཏོགས་ཤེས་ཁོ་ག་འདྲ་དེ་འདྲའི་སྟོང་པ་ག་འདྲ་ཞིག་བསྡད་འདུག་རེད། འོ་འདི་རེད་བ། འོ་འདི་འདྲ་ཞིག་རེད། འདི་ཡིན་དུས་ཙམ་པ་ལ། ད་ཁོ་རང་ཡིན་ན་ད་ལྟ་བསམ་བློ་རེ་ཏོག་ཙམ་འཁོར་ཤག་ཅིག་ཁོང་ནས་ད་ཅོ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 ་ལ་ག་ཆོད་ཅོ་ཅོ་ལ་བྱེད་ཡ་གལ་མི་འདུག་ཨ་ནི་ག་རེ་བྱེད་ད། ཅོ་ཅོ་ལ་ཡོད་ན་ཅོ་ཅོ་གི་ཅིག་ཤུགས་ཤིག་རྒྱག་གི་རེད་བ། ཅོ་ཅོ་སྟོང་པ་རེད་ཨ་ནི་གལ་མེད་དུས་ཅོ་ཅོ་སྟོང་པ་ཅིག་ད་ནི་བ་གཞས་འཁྲབ་ཅིག་འདྲ་རེ་བྱས་ནས་མི་མང་ཚོ་རྔན་པ་རེ་སྤྲད་འདི་འདི་རེད་ནི། ད་ལྟ་ངས་སྤུ་གུ་བྱེད་དགོས་ཟེར་ན་སྤུ་གུ་ལ་བྱེད་ཀྱི་ད་ལྟ་ནུས་པ་དེ་ཡོད་མ་རེད། ཁོ་རང་ད་ལྟ་ཅིག་ཆུང་ངུ་འདི་ནི་ད་ལྟ་ཕར་ཡོད་རེད། ཕྱི་ལོགས་ལ་ཕར་ཡོད་རེད། ཆུང་བ་དེ་ལོ་16་རེད། ད་ལོ་17་སླེབས་ཀྱི་ཡོད་རེད། ཆེ་དེ་ནི་ལོ་24་རེད། ད་ལྟ་ཁོ་རང་23་ནས་ད་24་སླེབས་ཀྱི་ཡོད་རེད། ཁོ་རང་ཁོ་རང་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་ད་ཁོ་ཚོས་ཞེ་དྲག་གལ་ཆེ་ཐུབ་མ་རེད། ང་ཚོ་ཅིག་བྱས་ང་ཚོས་སྔོན་མ་བྱས་ནས་ཁོ་ཚོས་ཏག་ཏག་བཟོས་བཞག་རེད། ད་ཁོ་ཚོ་ཁོ་རང་ཚོ་གི་ལས་འགན་རེད། ང་ཚོ་ཚུར་བྱས་ཏེ་དངོས་གནས་འགྲོ་སྟངས་འདིར་ད། ཕ་མས་སྤུ་གུ་བྱས་ནས་ཡག་པོ་བཟོས་བཞག་ཡོད་ན་སྤུ་གུ་དེ་ག་དུས་ནས་བྱེད་ཀྱི་མ་རེད་ད། ཕ་མས་སྤུ་གུ་དེ་ཡག་པོ་བྱས་མེད་རྒྱུ་སྤུ་གུ་པའི་ཐལ་ལ་གཡུག་བཞག་རྒྱུ་དེ་ཡ་མེད་བཏང་དེ་རེ་བཞག་གི་ཡོད་ན་སྤུ་གུ་ཕ་མ་ཡིས་བྱེད་ཐུབ་མ་རེད། དངོས་གནས་བྱེད་ཐུབ་མ་རེད། དེང་སང་དུས་ཚོད་དང་ཁག་པོ་རེད། འོ་དེ་རེད། སྔོན་མ་དེ་བ་དེ་རེད་ཆུང་བ་རེད་མང་པོ། འོ་དེ་ངས་ཤེས་ཀྱི་མེད་ར། ང་གང་ལྟར་ང་ཚོ་ང་ལ་ནི། ཨི་ཀམ་ཟིག་བྱས་མ་མྱོང་། གས་ཀོ་ཅིག་བྱས་མ་མྱོང་། ད་མང་པོ་མྱངས་ཚར། ད་ངས་མྱངས་སྐྱོ་སྒྲུབ་འདི་མི་གཅིག་ང་སི་ཊོ་རི་བཟོས་པས་ན་པི་ཅར་གཅིག་ཏག་ཏག་ཡོད་ད། ལྟད་མོ་ཏག་ཏག་ཅིག་བཟོས། འདི་ཚོ་ང་པོ་ངའི་ཀླད་པ་དེ་ནས་ཡོད། ཆུང་དུས་ནས་ང་སྐྱེས་ནས་བཟུང་མར་ག་འདྲས་ག་རེ་ཡིན་མེད་འདི་ཚང་མ་སྒྲུབ་ཤེས་ཡོད་ང་། དངོས་གནས་གསུངས་ཡོད། སློབ་གྲྭ་འགྲོ་རྒྱུ་ག་བ་འགྲོ་མེད། ཅན་ཏིས་པོ་ག་ཅིག་དམག་མི་ག་འདྲས་བྱེད། དམག་མི་མ་ག་འདྲས་དོན། ཕ་མ་དེ་ག་འདྲས་བྱེད་མེད། ག་རེ་ཡིན་མེད་དེ་ཚང་མ་ངས་ཡོད་གོ། A to Z བཤད་ཡོད་ང་། དེ་འདྲས་ང་ནུས་པ་ཡོད་དེ་བཤད་དེ། ད་དེ་བཟོ་མཁན་ཡོད་པ་ཡིན་ནས་དེ་ལན་པེ་ཤ་ཞུ་འགྲོ་ད་ལས་སླ་པོ་ཡོད་མ་རེད་ད། འོ་ཕི་རི་དེ་འདྲ་བཟོ་ཡ་ཡོད་མ་རེད་ད། འོ་འདི་རེད། འོ་འདི་བཤད་ད་རྣམ་པ་ཚོ་ཚང་མ་འོ་སྐད་ཆ་ད་ག་རེ་ཡིན། ད་ལྟ་ངའི་གྲོགས་པོ་རྣམ་པ་ཚོ་ཞུ་ཡ་ད་ག་རེ། ང་ད་ལྟ་འདི་ཟེར་རྣམ་པ་ཚོ་གི་འདི་རོགས་རམ་བྱེད་རོགས་ཞེས་ལབ་ཡ་དེ། ང་ད་སྦག་སྦག་དེ་ཡོད་རེད་བ། སྦག་སྦག་འཁོར་ལོ་དང་ཤོག་སྒོར་དེ་འདེད་བྱེད་བཟོ་དགོས་ཆགས་ཀྱི་འདུག་བ། འདི་ཡིན་དུས་དངུལ་དེ་འདང་གི་མི་འདུག་འདི་ཡིན་དུས་ངས་ཀྱང་ན་ང་རང་གྲོགས་པོ་ཚང་མ་གྲོགས་པོ་རྣམ་པ་ཚོ་དང་ཨ་ནི་ངས་ཀྱི་བྱས་དང་དེ་འདྲའི་དགའ་པོ་བྱེད་མཁན་དེ་ཚོ་ཚང་མ་ལ་ཨ་ནི་ངས་ཀྱི་རེ་བ་ཡོད་རེད་བ། ཁྱེད་རང་ཚོ་བྱེད་ཀྱི་རེད་བསམ་གྱི་རེད། འདི་ཡིན་ནས་ད་ཡང་སྒེར་གྱི་ནས་སྦྱིན་བདག་དུང་ཡོད་ཡོད་ན་ཁ་ཁ་རེད་བ། སྙིང་རྗེ་དཀོན་མཆོག་ཁོ་རང་ཁ་ཤས་ཡང་ཡོད་རྒྱུ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ཡོད་རེད་བ། དངུལ་ལས་པའི་མཐོ་དམན་དེ་འདྲ་ཡོད་རེད། དཀོན་མཆོག་ཡག་པོ་དེ་འདྲ་ང་ཚོ་བོད་པའི་ནང་ལ་དངོས་གནས་ཚང་མ་གཅིག་འདྲ་བོ་མ་རེད་བ། འོ་འདི་ཡིན་དུས་ཁ་ཤས་ཡང་གཅིག་བྱེད་དགོས་བསམ་ནས་བྱེད་སྟངས་མ་ཤེས་ནས་ལྷག་དེ་ང་དེ་འདྲ་ཡོད་རེད། འོ་དེ་འདྲའི་ཡོད་པ་ཡིན་ན་ཐུགས་རྗེ་གཟིགས། ཨ་ནི་ཤུགས་ཤིག་རྒྱབ་རོགས་ཤིག་ཞུ་ཡས། ད་ག་རང་ལགས་སོ། ཨ་ནི་ཨེ་བི་རི་བྷ་ཌི་ད་ག་རང་སྐད་ཆ་ཨ་ནི་སྐྱིད་པོ་བྱེད། རྣམ་པ་ཚོ་ཚང་མ་གཞས་མོ་གཞས་ནས་ཞུ་རོགས་གནང་། ག་དུས་ཡིན་ན་སྐྱིད་པོ་གད་མོ་གད་ཅིག་སྐྱིད་པོ་བསྡད་ཤེ་ན་འདི་ན་ཚ་དེ་བརླག་འགྲོ་རེད། དངོས་གནས་སོ་སོ་སྨན་ཟ་གི་འདུག་མ་རེད། ཞོགས་ཀས་སྔ་པོ་ཡར་ལ་གད་མོ་ག་ཚོད་ཤོར་ཐུབ་ནས་འདི་ག་སི་ཕན་པོ་ཡོད་རེད། ད་ན་ཚ་ཐོག་ལས་ཤིང་ནགས་དུ་བ་ཕྱིན་མེད་ལ་ལོ་མ་དུ་བ་སྐད་ཡར་རྒྱབ་བྱས། བྲག་དུ་བ་ཕྱིན་བྲག་ཆུ་ཡོད་ས་ལ་སྐད་རྒྱབ། འདི་འདྲ་བྱས་ན་མཚམས་མཚམས་འདི་འདྲ་ཕེབས་དང་སྐྱིད་པོ་ཞུ་བ་སོང་། གཟུགས་པོ་འཕྲོད་བསྟེན་འདི་ཚོ་ལ། འོ་འདི་ཞུ་གི་ལགས་སོ། ཨ་ནི་ད་ག་རེ་རྣམ་པ་ཚོ་ཚང་མ་ཨ་ནི་དཀོན་མཆོག་ངའི་སྦག་སྦག་འཁོར་ལོ་དང་འདི་ཤོག་སྒོར་འདི་ལ་རྣམ་པ་ཚོ་ཚང་མས་ཤུགས་ཤུགས་རྒྱག་རོགས་གནང་ཞུ་ཡས། ལགས་སོ། ད་ག་རེ། བཀྲ་ཤིས་བདེ་ལེགས། ད་མཐའ་མ་དེ་འདུག་ཚར་བ་མཇལ། ད་ངས་གཞས་བཏང་གི་ད། དང་པོ་ནང་ནས་ཡིན་དུས་ཟེར་གཞས་བཏང་བ་རེད། ད་དེ་ནས་རྣམ་པ་ཚོ་བལྟས་ཚན་ད་ཅི་ལེགས་སྦྱར་དུ་མང་པོ་ཆགས་སོང་། ཡང་དེ་སྣང་བ་སྐྱིད་པོ་བཟོས་གཞས་བཏང་བ་རེད། ད་དེ་ངས་ནམ་རྒྱུན་ནས་བཏང་ཚར་ཡོད་རེད་བ། ད་མང་པོ་ཞིག་བཏང་ཡོད་རེད། ཡིན་ནའི་ད་རིང་ངས་ད་དེ་ལེགས་ངའི་གནས་ཚུལ་དེ་ཚར་བའི་རྗེས་ལ་ཨ་ནི་ཁྱེད་ཚོ་ཡང་སྐྱིད་པོ་ཡང་གཞས་ཤིག་བཏང་། གཞས་དེ་ནི་དང་པོ་ནང་ནས་ཡིན་དུས་ལ་བཏང་རེད་བ། དང་པོ་ནང་ནས་ལ་ཡོང་དུས་ལ་ནི་སྐད་ལ་ཁ་བཏང་ནས་ཡོང་བྱུང་། གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཆེན་གྱི་མི་འདུག་གཉིས་པ་ཁང་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་ཆེན་གྱི་མི་འདུག་ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། ཡུ་ཡི་ག་དེ་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ཡུ་ཡི་ག་དེ་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། བྱ་དེ་ཀྲུང་ཀྲུང་ལ་དཀར་མོ་ལ་ནི་གཤོག་རྩེ་ང་ལ་ནི་ཡག་དང་། གཤོག་རྩེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། གཤོག་རྩེ་ངོམ་ཤིག་ངོམ་ཤིག་ལ་ནི་བཞུགས་སྒར་རྡ་རམ་ས་ལ་མཇལ་བྱུང་། ཕར་ལ་ནི་མི་གཅིག་བལྟས་པས་ཚུར་ལ་ནི་སྤྱན་གྱིས་གཟིགས་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། སྐྱབས་མགོན་ཡིད་བཞིན་ནོར་བུ་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་སོང་། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཡིན་མཐའ་མ་དེ། འདི་རྣམ་པ་ཚོ་ངས་ཞུས་བྱ་བ་དེ་ཚང་མ་མཁྱེན་ཡོད་ཀྱི་རེད། གང་མགྱོགས་མགྱོགས་ཤིག་རྣམ་པ་ཚོ་འདི་ལས་ད་ནས་བསམ་བློ་བཏང་བྱས་མགྱོགས་པོ་ཞིག་རོགས་རམ་འདི་གནང་རོགས་གནང་ཞུ་ཡ་ཡིན། འོ་ད་ག་རེད། རྣམ་པ་ཚང་མ་ལ།